Kehadiran ratusan ribu orang. འཛམ་གླིང་སྟེང་གི་མི་འབོར་མང་ཤོས་ཨང་རིམ་བཞི་བ་ཡིན་པའི་ཧིན་རྡུ་ཉི་ཞི་ཡ་གིས་ད་ལོ་སྤྱི་ཟླ་2་པའི་ཚེས་14་ཉིན་གྱི་སྲིད་འཛིན་འོས་འདེམས་ལ་གྲ་སྒྲིག་བྱ་བཞིན་པ་དང་། སྲིད་འཛིན་འོས་མི་གསུམ་ཡོད་པ་རེད། འོས་མི་གཅིག་ནི་ལོ་54་ཡིན་པའི་ཨན་ནི་སི་སྦ་སི་ཝེ་ཌིན་ཡིན་པ་དང་། ཁོ་ནི་ཁ་ཆེའི་སྲུང་འཛིན་སྲིད་དོན་ཚོགས་པའི་མི་སྣ་ཡིན་ལ། དེ་སྔོན་ཁ་ཆེའི་སྲུང་འཛིན་སྲིད་དོན་ཚོགས་པའི་སྒྲིག་འཛུགས་ཁག་གི་རྒྱབ་སྐྱོར་གྱི་འོག་ཇ་ཀི་ཏྲ་གྲོང་ཁྱེར་གྱི་སྤྱི་ཁྱབ་ཏུ་བདམས་ཏེ་རྒྱལ་ཡོངས་སུ་གྲགས་འདུག། ཡང་འོས་མི་གཅིག་ནི་ལོ་72་ཡིན་པའི་ཕ་རོ་བའོ་སུ་བི་ཨན་ཁྲོ་ཡིན་ལ། ད་ཐེངས་ནི་ཁོ་སྲིད་འཛིན་འོས་འདེམས་ལ་ཞུགས་ཐེངས་གསུམ་པ་ཡིན་ཞིང་། ཁོ་ནི་དམག་དཔོན་ཞིག་དང་མི་སྣ་མིང་གྲགས་ཅན་སོ་ཧར་ཁྲོ་ཚང་གི་མག་པ་བྱས་མྱོང་ལ། ད་ལྟའི་སྲིད་འཛིན་ཇོ་ཁོ་ཝི་ཏོ་ཏོ་ཡིས་རྒྱབ་སྐྱོར་བྱ་བཞིན་པ་དང་། སྲིད་འཛིན་གྱི་བུ་ར་ཁ་ཡིས་སུ་བི་ཨན་ཁྲོ་གི་འོས་འགྲན་གྱི་ལས་དོན་ལ་འགན་འཁུར་བཞིན་པ་རེད། དེ་ལས་གཞན་པའི་འོས་མི་གཅིག་ནི་ལོ་55་ཡིན་པའི་རྒན་འགྱུར་ཕ་རེ་ནོ་ཡིན་ལ། ཁོ་ནི་སན་ཁྲུར་ཇ་བ་མངའ་སྡེའི་སྤྱི་ཁྱབ་ཟུར་པ་ཡིན་ལ། ཁོ་ཡང་སྲིད་འཛིན་ཇོ་ཁོ་ཝི་དང་འདྲ་བར་ཡར་རྒྱས་དང་བབ་ཆགས་ཀྱི་ལངས་ཕྱོགས་འཛིན་མཁན་ཞིག་རེད་ལ། ཧིན་རྡུ་ཉི་ཞི་ཡའི་དམངས་གཙོའི་འཐབ་རྩོད་སྲིད་དོན་ཚོགས་པའི་ཚོགས་མི་རེད། Prabowo Subianto, the current defense minister, and Ganjar Pranowo. ངས་བསམ་ན་ད་ལྟའི་རྒྱལ་སྲུང་བློན་ཆེན་སུ་བི་ཨན་ཁྲོ་དང་ཕ་རེ་ནོ་གཉིས་ཀྱིས་ནི་ཇོ་ཁོ་ཝིའི་འཛིན་སྐྱོང་གཞུང་གི་བྱེད་སྟངས་ཁག་ཅིག་རྒྱུན་འཛིན་གྱི་ལས་དོན་སྒྲུབ་ངེས་ལ། ཇ་ཀི་ཏྲ་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་ཨན་ནི་སི་སྦ་སི་ཝེ་ཌིན་གྱི་ལངས་ཕྱོགས་གཞན་དང་ཅུང་མི་འདྲ་བ་ཞིག་རེད་ལ། ཁོས་བཅོས་བསྒྱུར་གཏོང་དགོས་པར་བཤད་ཀྱིན་འདུག་ཟེར། འོས་ཐོབ་བརྒྱབ་པའི་མི་གྲངས་ས་ཡ་204་ལྷག་གིས་འོས་འདེམས་བྱ་རྒྱུ་ཡིན་པ་དང་། དེའི་གྲས་ཀྱི་བརྒྱ་ཆའི་55་ནི་ལོ་ན་40་གི་མན་དང་། ཁོ་ཚོས་གཙོ་བོ་ལས་ཀ་དང་དཔལ་འབྱོར་ལ་སེམས་ཁྲལ་བྱ་བཞིན་པ་རེད། Saya mengharapkan dibukanya lapangan pekerjaan. ངའི་རེ་བར་ན་གཞོན་རྣམས་དང་ཁྱད་པར་དུ་ང་ལྟ་བུའི་མཐར་ཕྱིན་སློབ་མ་དག་ལ་ལས་ཀ་གི་གོ་སྐབས་མང་པོ་ཐོབ་ན་བསམ་ཟེར། Yang terpenting adalah perbaikan kondisi ekonomi ya. ང་ལ་མཚོན་ན་དཔལ་འབྱོར་ནི་གལ་ཆེན་པོ་རེད། འཚོ་བའི་མཁོ་ཆས་དག་གི་གོང་ཚད་དམའ་རུ་བཏང་ན་འཚོ་བ་ལྷོད་པོ་རེད་ཟེར། ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ནས་འོས་མི་གསུམ་གྱི་ལངས་ཕྱོགས་མི་འདྲ་སྟེ། ལྷོ་རྒྱ་མཚོའི་རྩོད་རྙོག་གི་ཐད། ཕོ་རེ་ནོ་ཡིས་རྒྱ་ནག་དང་སྐབས་ཐོག་གི་གྲོས་མཐུན་འཇོག་རྒྱུ་དང་། ཧིན་རྡུ་ཉི་ཞི་ཡ་གི་མཚོ་དམག་གི་ནུས་པ་ཆེ་རུ་གཏོང་རྒྱུར་རྒྱབ་སྐྱོར་བྱ་བཞིན་པ་དང་། དེ་བཞིན་སུ་བི་ཨན་ཁྲོ་ཡིས་ཀྱང་ལྷོ་རྒྱ་མཚོའི་ཐད་ནས་རྒྱལ་སྲུང་དམག་ཤུགས་སྐྱེད་རྒྱུ་དང་། དམག་གི་སྐོར་སྐྱོད་དང་མཁོ་སྐུལ་གཏོང་རྒྱུ་སོགས་ཀྱི་ཐད་ཤུགས་རྒྱག་དགོས་པར་བཤད་འདུག་ལ། སྦ་སི་ཝེ་ཌིན་གྱིས་ཨེ་ཤེ་ཡ་ཤར་ལྷོའི་མཐུན་ཚོགས་ཀྱིས་རྩོད་རྙོག་འདི་སེལ་རྒྱུར་སྔར་ལས་ནུས་པ་ཆེན་པོ་འདོན་དགོས་པར་བཤད། None of the candidate was very direct in facing. རྒྱ་ནག་ལ་ཐད་ཀར་སྐྱོན་བརྗོད་བྱ་ཐུབ་མཁན་གྱི་འོས་མི་གཅིག་ཀྱང་མི་འདུག། ངས་ཧིན་རྡུ་ཉི་ཞི་ཡས་མུ་མཐུད་ནས་རྒྱ་ནག་དང་འབྲེལ་བ་ཡག་པོ་འཛིན་རྒྱུ་རེད་བསམ། འོས་འདེམས་ལས་རྒྱལ་ཁ་ཐོབ་རྒྱུར་འོས་ཤོག་འཕེན་མཁན་གྱི་བརྒྱ་ཆའི་50་ཡི་རྒྱབ་སྐྱོར་ཐོབ་དགོས་ཀྱང་། འོས་ཤོག་མང་ཤོས་ཐོབ་མཁན་གཉིས་ཀྱིས་ཟླ་6་པའི་ནང་ཡང་བསྐྱར་འོས་འགྲན་བྱ་དགོས་ལ། མི་མང་གི་སར་བརྟག་དཔྱད་བྱས་པ་ལྟར་ན། ཕོ་རོ་བའོ་ལ་འོས་མི་གཞན་གཉིས་ལས་རྒྱབ་སྐྱོར་བ་མང་མོད། ཡིན་ན་ཡང་བརྒྱ་ཆའི་50་ལ་སླེབས་མེད་པས་འོས་འདེམས་རིམ་པ་གཉིས་བྱ་དགོས་སྲིད་པ་རེད།